ཨ་ནི་འཚམས་འདྲི་ཞུ་ཡ་དང་། དེ་རིང་ང་ཚོ་གླང་ཆེན་ཁྲིད་ཡ་དེ་སྙན་ངག་མེ་ལོང་མ་ཉི་མ་10པ་དེ་ཡིན། འགོ་བཙུགས་ས་དེ་ཨ་ནི་13པ་བསྟན་པའི་དཔེ་ཆ་ནས་མར་འགོ་བཙུགས་པའི་ཤེས་ཡོང་གི་ཡོད། 13པ་བསྟན་པའི་དཔེ་བཤད་པ་ལ་གོ་དོན་དང་དཔེ་རྒྱན་གཉིས་ཀྱི་ཐོག་ནས་བཤད། དང་པོ་གོ་དོན་བཤད་པ་ལ། ཧ་ཅང་འདྲ་བའི་དཔེ་དཔེ་ཅན་གཉིས། རྒྱུ་མཚན་གང་ཞིག་དཔེ་དཔེ་ཅན་གཉིས་ཀྱི་ནང་ནས་རྒྱུ་མཚན་གང་ཞིག་ལ་བརྟེན་ནས་དཔེ་ཅན་གཏན་ལ་འབེབས་པའི་དཔེ་ཅན་ལ་བསྟན་པའི་གི་དཔེ། ཁ་སང་སྔས་མ་རྨོངས་པའི་དཔེ་བཤད་པའི་སྐབས་སུ་ཨ་ནི། དཔེ་དཔེ་ཅན་གཉིས་ཧ་ཅང་འདྲ་ཆེ་དྲགས་ནས་དཔེ་དཔེ་ཅན་ལ་རྨོངས། དཔེ་ཅན་དཔེ་ལ་རྨོངས་ནས་འཁྲུལ་སོང་བ་དག་བསྟན་པ་རེད། ཨ་ནི་དེའི་རྗེས་ལ་ཐེ་ཚོམ་གྱི་དཔེ་བཤད་ཡོང་དུས་སྐབས་ལ་ཧ་ཅང་འདྲ་བའི་དཔེ་དཔེ་ཅན་གཉིས་ག་རེ་དཔེ་ཡིན་པ་དང་ག་རེ་དཔེ་ཅན་ཡིན་པ་ཐག་བཅད་མི་ཐུབ་པའི་རྣམ་པ་ལྟར་བསྟན་པའི་དཔེ་དེ་ལ་ཐེ་ཚོམ་དཔེ་ཟེར། ད་དེ་རིང་བསྟན་པའི་དཔེ་ཟེར་མཁན་དེ་དེ་ལས་གོམ་པ་གཅིག་ཡར་བརྒལ་བྱས་ནས་ཧ་ཅང་འདྲ་བའི་དཔེ་དཔེ་ཅན་གཉིས་ཀྱི་ལོག་སྣང་ལས་རྒྱུ་མཚན་གང་ཞིག་ལ་བརྟེན་ནས་དཔེ་ཅན་གཏན་ལ་ཕབ་པ་ཞེས་པའི་དཔེ་ཡིན་ཙང་ནས། ཨ་ནི་བསྟན་པའི་གི་དཔེ། འོ་བསྟན་པའི་གི་དཔེ་ཟེར་ན་གོ་དོན་དེ་འདྲ་ཞིག་རེད། སྙན་ངག་རྩ་བ་ནང་ལོགས་ལ། ཟླ་བ་ཤས་ཤས་མཛེས་པ་འདི། ཟླ་བ་ཤས་ཤས་མཛེས་པ་འདི། ཟླ་བའི་ཚབ་བྱེད་པད་མ་མིན། དེ་བཞིན་ཁྱེད་ཀྱི་གདོང་ཉིད་དུ། ཞེས་པ་འདི་ནི་བསྟན་པའི་དཔེ། འོ་དེ་ག་རེ་ལབ་དགོས་རེད་ཟེར་ན། དང་པོ་དོགས་པ་ཟ་ས་གི་གཞི་གཅིག་བཞག་ནས། ཤིང་ཟེར་ཡ་དེ་ངོ་ཚ་བའི་དོན་རེད། ཟླ་བ་ཡང་ངོ་ཚ་ཁ་སྐྱེངས་པ་བཟོ་དགོས་ཡ་གི་མཛེས་སྡུག་ལྡན་པའི་དངོས་པོ་འདི། དོགས་པ་ཟ་ས་གཞི་དེ་གསུངས་འདི། ཟླ་བའི་ཚབ་བྱེད་པད་མ་མིན། འདི་དཔེ་པད་མ་དང་འདྲ་པོ་ཞེ་དྲག་འདུག་དེ་ནི་པད་མ་ཡིན་ན་ཟླ་བའི་འོད་ཟེར་གྱི་ཚབ་བྱེད་ཀྱི་རེད་བ། འདི་ཟླ་བའི་འོད་ཟེར་གྱི་ཚབ་བྱེད་ཐུབ་ཀྱི་མི་འདུག་དེ་ཡིན་ཙང་ནི་པད་མ་མ་རེད། རྒྱུ་མཚན་དེའི་ཕྱིར་དཔེ་ཅན་མཛེས་མ་ཁྱེད་རང་གི་གདོང་ཉིད་ཡིན་པ་བདག་གིས་ངེས་པ་རྙེད་སོ་ཞེས་པ་འདི་ནི་དཔེ་དཔེ་ཅན་གཉིས་ཀྱི་ནང་ནས་རྒྱུ་མཚན་གང་ཞིག་ལ་བརྟེན་ནས་དཔེ་ཅན་ཁོ་ན་གཏན་ལ་ཕབ་པ་ཡིན་ཙང་ནས་ཨ་ནི་བསྟན་པའི་གི་དཔེ་རེད། ཟླ་བ་དེ་འདི་ལབ། དེ་ནས་ཟླ་བ་དང་མཛེས་མའི་གདོང་ནང་འདྲ་ཡོད་ཚུལ་དུ་གལ་ཡོད་མ་རེད། དེ་ནི་སྙན་ངག་མཁན་པོའི་གདོང་པ་ཟླ་བ་དང་འདྲ་པོ་འདུག་ལབ་ཡག་གི་ལབ་སྟངས་ཀྱི་རྣམ་གྲངས་མི་འདྲ་བ་གཅིག་ལབ་སྟངས་ཀྱི་རྣམ་གྲངས་མི་འདྲ་བ་དེ་ཐབས་ལམ་ག་འདྲས་བྱས་ནས་བསྟན་པ་རེད་ཟེར་ན། དང་པོ་དོགས་པ་ཟ་ས་གི་གཞི་གཅིག་བཞག་པ། ཟླ་བ་ཡང་ངོ་ཚ་བ་ཞེས་པའི་མཛེས་སྡུག་ལྡན་པའི་དངོས་པོ་ཞིག་འདུག་འོ་འདི་བྱས་ཙང་ཨ་ནི་འོ་དགོངས་དག་ད་ངས་དཔེ། མཛེས་མའི་གདོང་དང་པད་མ་གཉིས་དཔེ་བཞག་ནས་བཤད་ཡ་རེད། འོ་ཡ། ནམ་མཁའི་ཟླ་བ་ཡང་ངོ་ཚ་བ་བཟོ་ཐུབ་མཁན་གྱི་མཛེས་སྡུག་ལྡན་པའི་དངོས་པོ་ཞིག་འདུག་དོགས་པ་ཟ་ས་གི་གཞི་དེ་འདི། ཨ་ནི་མེ་ཏོག་པད་མ་དང་འདྲ་པོ་འདུག་ཟེར་འདི། མེ་ཏོག་པད་མ་ཡིན་ས་རེད་དྲན་སོང་། དེ་ནས་མེ་ཏོག་པད་མ་ཡིན་ན་ཟླ་བའི་འོད་ཟེར་གྱི་ཚབ་བྱེད་འགྲོ་གི་རེད་བ་ཟེར། འདི་ཟླ་བའི་འོད་ཟེར་གྱི་ཚབ་བྱེད་ཐུབ་ཀྱི་མི་འདུག་བ་ཟེར། རྒྱུ་མཚན་དེའི་ཕྱིར་དཔེ་པད་མ་མ་ཡིན་པ་དཔེ་ཅན་མཛེས་མ་ཁྱེད་རང་གི་གདོང་པ་ཡིན་པ་ངེས་པ་རྙེད་སོ། ཞེས་པ་འདི་རྒྱུ་མཚན་གཅིག་ལ་བརྟེན་ནས་དཔེ་དཔེ་ཅན་གཉིས་ཀྱི་ནང་ནས་དཔེ་ཅན་ཁོ་ན་གཏན་ལ་ཕབ་པ་ཡིན་ཙང་ནས། ཨ་ནི་དེ་ལ་ག་རེ་ཟེར་བ། བསྟན་པའི་གི་དཔེ། འོ་དེ་ང་ཚོ་མཚན་ཉིད་རིག་པའི་རྟོག་བྱ་ར་ཟེར་སྐད་ཡོད་ན། དེ་ནི། ཟླ་བ་ཡང་ངོ་ཚ་བ་ཞེས་པའི་མཛེས་སྡུག་ལྡན་པའི་དངོས་པོ་འདི་ཆོས་ཅན། པད་མ་མ་ཡིན་ཏེ། ཨ་ནི་པད་མ་ཡིན་ན། ཟླ་བའི་འོད་ཟེར་གྱི་ཚབ་བྱེད་དགོས་པ་གང་ཞིག་འདི་ཟླ་བའི་འོད་ཟེར་གྱི་ཚབ་མི་བྱེད་པའི་ཕྱིར། ད་ག་ནང་བཞིན་མཛེས་སྡུག་ཟླ་བ་ཡང་ཁ་སྐྱེངས་པ་བྱེད་ཐུབ་མཁན་གྱི་མཛེས་སྡུག་ལྡན་པའི་དངོས་པོ་འདི་ཆོས་ཅན། ཨ་ནི་པད་མ་དང་འདྲ་ཡང་། ཨ་ནི་པད་མ་མ་ཡིན་ཏེ། པད་མ་ཡིན་ན། ཟླ་བའི་འོད་ཟེར་གྱི་ཚབ་བྱེད་དགོས་པ་གང་ཞིག་འདི་ཟླ་བའི་འོད་ཟེར་གྱི་ཚབ་བྱེད་མི་ཐུབ་པའི་ཕྱིར། ཨ་ནི་དེ་ཆོས་ཅན། ཁྱེད་ཀྱི་གདོང་པ་ཡིན་ཏེ། ཨ་ནི་པད་མ་ཡིན་ན་ཟླ་བའི་འོད་ཟེར་གྱི་ཚབ་བྱེད་དགོས་པ་གང་ཞིག་འདི་ཟླ་བའི་འོད་ཟེར་གྱི་ཚབ་བྱེད་མི་ཐུབ་པའི་ཕྱིར། འོ་ད་དེ་འདྲའི་བཟོ་འདྲ་ཞིག་འོ་ཡ། ད་དེ་ཚོ་ང་ཚོ་སྙན་ངག་མཁན་འུ་རྒྱག་ནས་བཤད་བྱས་ན། དཔེ་ཆ་བཞག་ན་དེ་ནི། སྙན་ངག་མཁན་གཅིག་གིས་ལྟ་བསྡད་དུས་སྐབས་ལ་ཕར་ཕྱོགས་མཛེས་སྡུག་ཟླ་བ་ཡང་ངོ་ཚ་བ་བཟོ་ཐུབ་མཁན་མཛེས་སྡུག་ལྡན་པའི་དངོས་པོ་ཞིག་མཐོང་བ་རེད། དེ་མཐོང་དུས་སྐབས་ལ་ཁོང་གིས་འདི་པད་མ་ཡིན་ས་རེད་པས། མཛེས་མའི་གདོང་པ་ཡིན་ས་རེད་དྲན་པ་རེད། ཡིན་ན་ཡང་ཁོ་གདོང་ལ་རྩིས་བུད་བྱས་མདུན་ལ་ཕར་བཅར་བྱས་ནས་པད་མ་རེད་དང་མཛེས་མའི་གདོང་རེད་ཁོ་ལྟ་ཕོད་ཀྱི་ཡོད་མ་རེད། མི་ལྟ་མི་ཕོད་རེད། ཁོས་བསམ་བློ་ཅིག་འཁོར། ད་ང་གདོང་ལ་འཐེན་དགོས་ཀྱི་མ་རེད། ང་འདུག་སེ་བསྡད་བསྡད་ན་ད་དགོང་དག་མཚན་ནག་ཁོ་ངས་གསལ་པོ་ཧ་གོ་ཐུབ་རེད། ག་རེ་ཟེར་ན་མཚན་ནག་ཁོ་ཟླ་བ་ཤར་ཡོང་གི་རེད་བ། ཟླ་བ་ཤར་ཡོང་དུས་སྐབས་ལ་མེ་ཏོག་པད་མ་ཡིན་ན་ཟླ་བའི་འོད་ཟེར་གྱིས་ཏག་ཏག་ཏག་བཟོ་འགྲོ་གི་རེད། ཁ་ཟུམ་འགྲོ་གི་རེད། ཟླ་བའི་འོད་ཟེར་ཁ་ཟུམ་ཡ་མེད་མཁན་ཅིག་ནི་འདི་མཛེས་མའི་གདོང་ཡིན་པ་ཐག་ཆོད་ཀྱི་རེད་དྲན་ནས། ད་ཁོ་ཉི་མ་ཉིན་མཚན་འདུག་སེ་ད་ཕར་ག་ནས་བལྟས་ནས་བསྡད་དེ། ཨ་ནི་དགོང་དག་མཚན་ནག་ཁོ་ཟླ་བ་ཤར་ཡོང་དུས་སྐབས་ལ་ད་ངས་མཛེས་སྡུག་ལྡན་པའི་དངོས་པོ་ཟླ་བ་ཡང་ངོ་ཚ་བ་བཟོ་ཐུབ་མཁན་མཛེས་སྡུག་ལྡན་པའི་དངོས་པོ་དེ་ཁ་ཟུམ་གྱི་ཡོད་མ་རེད། ཚབ་བྱེད་ཀྱི་ཡོད་མ་རེད། དེ་ནས་སྐད་ཆ་ནས་བ་ད་འདི་ཟླ་བའི་འོད་ཟེར་གྱིས་ཚབ་བྱེད་ཐུབ་ཀྱི་མི་འདུག་བ། རྒྱུ་མཚན་དེ་འདྲ་ཡིན་ཙང་ནི་པད་མ་མ་ཡིན་པ་མཛེས་མའི་གདོང་ཡིན་པ་ངས་ངེས་ཤེས་རྙེད་ཐུབ་ཀྱི་འདུག་འོ་ད་སྒྲུང་གི་བཟོ་ལྟ་འདྲ་བཟོ་བཤད་རྒྱུ་ན་དེ་འདྲ་བྱས་པ་དེ་ལ་ག་རེ་ལབ་ཟེར་ན། བསྟན་པའི་གི་དཔེ། འོ་ཡ། ད་གོ་དོན་དེ་དང་མཐུན་པ་ངས་བྲིས་པའི་གི་དཔེ་ཆའི་ནང་ལོགས་ལ། དེ་ནས། རབ་མཛེས་མིག་གི་དཔྱིད་དུ་སྨིན་པ་འདི། དེ་སྐད་ཟླ་བ་གཞོན་ནུའི་དཀྱིལ་འཁོར་དང་། འདྲ་ཡང་སྨག་པའི་ཆུ་སྤྲིན་དྭངས་འདོད་ཕྱིར། སྙིགས་དུས་དགའ་མའི་བཞིན་རས་ཉིད་དུ་ངེས། འོ་དེ་ག་རེ་ལབ་པ་རེད་ཟེར་ན། རབ་ཏུ་མཛེས་པ། མིག་གི་དཔྱིད་དུ་སྨིན་པ་ཟེར། མིག་གི་བདུད་རྩིར་སྨིན་པ་ཟེར། མིག་གི་དཔྱིད་དུ་སྨིན་པ་ཟེར། མིག་ལ་ཤིན་ཏུ་མཛེས་པ་ཟེར་མཁན་དེ་ཚོ་འགྲོ་སྟངས་གཅིག་པ་རེད། སྙན་ངག་འདི་བྲིས་འོང་དུས་མིག་གི་བདུད་རྩི་ཟེར་བྲིས་འོང་རེད། མིག་ལ་ཤིན་ཏུ་མཛེས་པ་དེ་ཚོ་ལ། དངོས་གནས་བྱས་ན་བདུད་རྩི་ཟེར་མཁན་དེ་ལྕེ་གིས་མྱོང་ཡ་ཅིག་རེད་མ་གཏོགས། ཨ་ནི་མིག་གིས་མྱོང་ཡ་ཅིག་མ་རེད། ད་ག་ནང་བཞིན་གྱི་སྒྲ་སྙན་པོ་དེ་ཚོ་ལ་རྣ་བའི་བདུད་རྩི་ཟེར་ལབ་ཅིག་གསུང་གི་བདུད་རྩི་ཟེར་ལབ་ཅིག་དེ་གའི་དེ་ཚོ་བདུད་རྩི་ཟེར་མཁན་དེ་ལྕེ་གིས་མྱོང་ཡ་ཅིག་རེད་མ་གཏོགས་ཨ་མཆོག་གིས་མྱོང་ཡ་ཅིག་མ་རེད། ཡིན་ན་ཡང་སྙན་ངག་མཁན་པོ་དེ་ཚོ་ལ་དེ་ཚོ་དམིགས་བསལ་རེད། མིག་གི་བདུད་རྩི་ཟེར་གི། མིག་གི་དཔྱིད་དུ་སྨིན་པ་ཟེར་དེ་ཚོ་ཤིན་ཏུ་ནས་སྙིང་རྗེ་པོ་སྣང་བ་འགྲོ་བོ་ལ་ལབ་དགོས་ལ། འོ་རབ་ཏུ་མཛེས་པ་མིག་གི་དཔྱིད་དུ་སྨིན་པ། མཛེས་སྡུག་ལྡན་པའི་དངོས་པོ་འདི། དོགས་པ་ཟ་ས་དེ་སྐད། འདི་ག་རེ་འདྲ་བོ་འདུག་ཟེར་ན། སྟོན་ཁའི་ཟླ་བ་གཞོན་ནུའི་དཀྱིལ་འཁོར་དང་འདྲ་བོ་འདུག་འདུག་དེ་ནས་ཡིན་ན་ཡང་འདི་ལ་སྨག་པའི་ཆུ་སྤྲིན་འདུག་ཆུ་ཐོག་དམར་པོ་དམར་ཆུང་གཉིས་འདུག་རྒྱུ་མཚན་དེའི་ཕྱིར་འདི་ནམ་མཁའི་ཟླ་བ་མ་ཡིན་པ་སྙིགས་དུས་མཛེས་མ་ཁྱེད་རང་གི་ཞལ་རས་ཡིན་པ་དེ་ངས་ངེས་ཤེས་རྙེད་ཞུས། འོ་དེ་ལ་འུར། འདི་དང་པོ། དོགས་པ་ཟ་ས་སུ་སྐྱེས་པ་དེ་ག་རེ་སྐྱེས་པ་རེད་ཟེར་ན། རབ་ཏུ་མཛེས་པ་མིག་གི་བདུད་རྩིར་སྨིན་པ། མིག་གི་དཔྱིད་དུ་སྨིན་པ། མིག་གི་ཐིག་ལེ་ག་རེ་ཟེར་དགོས་རེད། མིག་གི་གཟི་བརྗིད་ལས་ཐོབ་པ་ལ་མིག་གི་གཟི་ལེན་ཟེར་ལབ་ཞིག་འོ་དེ་གའི་གང་ག་ད་མིག་ལ་ཤིན་ཏུ་ནས་མཛེས་པའི་རྣམ་པ་ཅན་དེ་སོགས་ཀྱི་མིང་གི་ཚབ། འོ་ད་མིག་ལ་ཤིན་ཏུ་མཛེས་སྡུག་ལྡན་པའི་དངོས་པོ་ཚོ་མཐོང་ཡ་འདུག་ཟེར་ཏེ་དོགས་པ་ཟ་ས་གི་གཞི་རེད། དེ་ཨ་ནི་ག་རེ་འདྲ་པོ་འདུག་ཟེར་ན། ནམ་མཁའི་ཟླ་བ་འདྲ་པོ་འདུག་ཟེར་ཡ་དེ། དེ་ནས་དཔེ་རེད། རེད། དེ་ནས་འདི་ལ་སྨག་པའི་ཆུ་སྤྲིན་གཉིས་འདུག་ཟེར་ཡ་དེ། གཏན་ཚིགས་རེད། སྨག་པའི་ཆུ་སྤྲིན་གཉིས་ཡོད་པའི་ཕྱིར། གཏན་ཚིགས་དེ་ལ་བརྟེན་ནས་ག་རེ་བསྟན་པས་གཟིགས་པ་རེད་ཟེར་ན། ཨ་ནི་རྒྱུ་མཚན་དེའི་ཕྱིར་ཁྱེད་རང་གི་མཛེས་མ་ཁྱེད་རང་གི་གདོང་པ་ཡིན་པ་དེ་ཨ་ནི་ངེས་ཤེས་རྙེད་ཀྱི་འདུག་ཟེར། འོ་དེ་བྱས་པ་དེ་ཚོ་ལ་མི་ག་རེ་ལབ་ཀྱི་ཡོད་རེད་ཟེར་ན། བསྟན་པའི་གི་དཔེ། འོ་བསྟན་པའི་དཔེ་དེ་དེ་འདྲ་ཟེར་སྐད་པ། དེ་འདྲ་ཁྱེད་རང་གི་གདོང་པ་དེ་ཟླ་བ་འདྲ་པོ་འདུག་ལབ་ཡས་དེ་རེད། ལབ་སྟངས་ཀྱི་རྣམ་པ་མ་འདྲ་བ་ཅིག་གི་ཐོག་ནས་ལབ་པ་རེད། འོ་ཡ། ད་གོ་དེ་དེ་འདྲ་པོ་གཞན་པའི་ཅིག་རེད་བྱ་ག་བྱས་ན། དེ་ནས་ཡང་དཔེར་ན། ཨ་ནི། རབ་མཛེས་མིག་གི་དཔྱིད་དུ་སྨིན་པ་ཡི་ལ་ཁ་ཆེ། རབ་མཛེས་མིག་གི་དཔྱིད་དུ་སྨིན་པ་འདིར་ཟེར་གྱི་ཀྱི། དེ་ནས། འཇའ་ཚོན་གྱོན་པའི་གསེར་གྱི་རི་འདྲ་ཡང་ལ་ཁ་ཆེ། འཇའ་ཚོན་གྱོན་དེ་གི་གསེར་གྱི་རི་བོ་དང་འདྲ་པོ་འདུག་དེ། ཟབ་རྒྱས་ལེགས་བཤད་ཨ་ནི་ལྷུག་པོར་སྒྲོག་པའི་ཕྱིར། ཨ་ནི། བཤེས་གཉེན་དམ་པ་ཁྱེད་ཀྱི་སྐུ་རུ་ངེས་ལ་ཁ་ཆེ། དང་པོ་དེ་ཤིན་ཏུ་མཛེས་སྡུག་ལྡན་པ་ཅིག་འདུག་ཟེར་མཁན་དེ་དོགས་པ་ཟ་ས་གི་གཞི་རེད་དེ། འཇའ་ཚོན་གྱོན་པའི་གསེར་གྱི་རི་བོ་ནང་བཞིན་འདུག་ཟེར་ཡ་དེ། ཨ་ནི་དཔེ་རེད། ཡིན་ན་ཡང་འདི་གི་ཟབ་པ་དང་རྒྱ་ཆེ་བའི་གི་ལེགས་བཤད་ལྷུག་ལྷུག་སྒྲོག་གི་འདུག་ཟེར་ཡ་དེ་རྒྱུ་མཚན་རེད། དེ་ལ་བརྟེན་ནས་གསེར་གྱི་རི་བོ་མ་ཡིན་པ་དགེ་བའི་བཤེས་གཉེན་ཁྱེད་རང་སྐུ་ཡིན་པ་དེ་ངེས་པ་རྙེད་གི་འདུག་ཟེར་ཡ་དེ་སོགས་དཔེ་ཅན་ང་ག་རེ་ཟེར་དགོས་རེད། གཏན་ཚིགས་ལ་བརྟེན་ནས་དཔེ་ཅན་བསྟན་པས་གཟིགས་པ་རེད། འོ་ཡ། ད་ག་ནང་བཞིན་གྱི་དེ་ནས། སྙན་བརྒྱུད་རྣ་བའི་ལམ་དུ་སོན་པ་འདི། ཨ་ནི། མར་ཀའི་རྒྱ་ཤེས། ཨ་ནི་གླུ་དབྱངས་འདྲ་ན་ཡང་ཟེར་ཁ་ཅིག་ཨ་ནི་གདོང་གི་པགས་པ་རྫུན་མ་མ་ཡིན་པས་ཟེར། དེ་ནས་གླུ་ཡི་རྒྱལ་པོ་ཡར་ལྡང་ཉིད་དུ་ངེས་ལ་ཁ་ཅིག་འོ་ད་དེ་འདྲའི་གི་བཟོ་འདྲ་པོ་དེ་ཚོ་ད་ཨ་ནི། རྒྱུ་མཚན་གང་ཞིག་ལ་བརྟེན་ནས་དཔེ་ཅན་ཁོ་ན་གཏན་ལ་འབེབས་པ། འོ་ཡ། ད་དེ་ཚོ་གང་ག་ཡོད་པའི་རྒྱུ་མཚན་ཅན། ད་ཡང་རྒྱུ་མཚན་བཤད་ཡོང་དུས་རྒྱུ་མཚན་ལ་ཡོད་མེད་འདྲ་མི་འདྲ་ཡོད་ཆོག་གི་ར། ཨ་ནི་རང་བཞིན་གྱི་རྒྱུ་མཚན་དང་། ཨ་ནི་མ་དམིགས་པའི་རྒྱུ་མཚན་དང་། རྒྱུ་འབྲས་ཀྱི་ག་རེ་ཟེར་དགོས་རེད། འབྲས་བུའི་རྒྱུ་མཚན་འདྲ་མི་འདྲ་ཡོད་ཆོག་གི་ར། ཡང་ད་ག་ནང་བཞིན་གྱི་དེ་ནས་ཟབ་རྒྱས་ལེགས་བཤད་ལྷུག་པོར་སྒྲོག་པ་འདི། སྒྲོག་ངེས་འདི་ཡོད་ཟེར་ཁ་ཅིག་ཤིང་རྟ་ཆེན་པོ་ཀླུ་སྒྲུབ་དང་མཚུངས་ཀྱང་ཟེར་ནས་ཅིག་དེ་ནས་རིན་ཆེན་སྦྲུལ་གྱི་ཟློས་གར་མི་ལྡན་པས། ཨ་ནི་འཇོམས་མཁན་ས་པཎ་ཉིད་དུ་ངེས་པ་རྙེད་ཟེར་བ་དང་། འོ་ད་དེ་འདྲ་བྱས་པ་དེ་ཚོ་ལ་མིང་ག་རེ་ཟེར་དགོས་རེད་ཟེར་ན། དེ་ནས་བསྟན་པའི་གི་དཔེ། ད་ག་རང་གི་སོ་སོའི་གྲོགས་པོ་བཟོ་འདྲ་པོ་བྱེད་ལ་བཤད་པ་ཆ་བཞག་ན་ཡང་། གླེན་ཞིང་རྨོངས་པས་ཨ་ནི་སྨྱོ་རྒྱུག་བྱེད་མཁན་འདི་ལ་ཁ་ཅིག་གླེན་ཞིང་རྨོངས་ཀྱིས་སྨྱོ་རྒྱུག་བྱེད། གང་བྱུང་མང་བྱུང་རྒྱུག་མཁན་འདི་ཟེར་ཁ་ཅིག་དོགས་པ་ཟ་ས་ཡོད་ཀྱི་རེད། ཨ་ནི་བྱས་ཙང་། ཨ་ནི་སུ་འདྲ་པོ་འདུག་ཟེར། ད་དཔེར་ན་གླང་མགོ་འདྲ་པོ་འདུག་འདྲ་ཅིག་ལ་ལ་ཁ་བྱས་ན། དེ་ནས་གླེན་རྨོངས་བློ་རྒན་ཞིག་དང་འདྲ་ན་ཡང་ལ་ཁ་བྱས། ཨ་ནི་རྣོ་ཞིང་གསལ་བའི་རྭ་ཅོ་མི་ལྡན་པས། ཨ་ནི་བདག་གི་གཤོག་རོགས་གྲོགས་པོ་ཉིད་དུ་ངེས་ལ་ཁ་བྱས། འོ་ད་དེ་བྱས་པ་དེ་ཚོ་ཡང་དེ་ནས་དེ་རེད། ག་རེ་ཟེར། བསྟན་པའི་གི་དཔེ་རེད། ད་ནང་གཅིག་སོ་སོའི་གྲོགས་པོ་གཅིག་ལ་སྙན་ངག་པ་གཅིག་ལ་ཆ་བཞག་ནས་བཤད་ན་ཡང་། དཔེར་ན་ཨ་ནི། འཇམ་པའི་དབྱངས་དང་འདྲ་པོ་འདུག་ཟེར་ནས་ལག་པ་ལ་རལ་གྲི་མེད་པ་ཡིན་ཙང་ནས་ཁྱེད་རང་ཡིན་པ་ཧ་གོ་ཞུས་ཟེར་ནས། འོ་དེའི་བཟོ་འདྲ་པོ་དེ་ཚོ་ལ་མིང་ག་རེ་ལབ། བསྟན་པའི་གི་དཔེ། འོ་ཡ་ད་དེ་བསྟན་པའི་གི་དཔེ་ཞེས་ཚར་བ་ཡིན། དེ་ནས་13པ་སྦྱར་བའི་དཔེ། ད་སྙན་ངག་གི་དཔེ་རྒྱན་གང་ག་ནང་ནས་དཀའ་ལས་ཁག་ཤོས་རྙོག་དྲ་ཚ་ཤོས་དེ་ག་རེ་རེད་ཟེར་ན་སྦྱར་བའི་དཔེ་དེ་ཚོ་རེད། དེའི་ནང་ནས་ད་དང་པོ་དེ་ནས་དཔེ་གི་སྦྱར་བ་དེ་དང་པོ་ཅི་ནས་སླེབས་པ་རེད། ད་དཔེ་ཡི་སྦྱར་བ་བཤད་པའི་སྐབས་སུ། གོ་དོན་དང་དཔེ་རྒྱན་གཉིས་ཀྱི་ཐོག་ནས་བཤད། དང་པོ་གོ་དོན་བཤད་པ་ལ། དཔེ་དཔེ་ཅན་གཉིས་སྒྲ་དོན་ཅི་རིགས་པའི་གི་སྒོ་ནས་ཨ་ནི་ག་རེ་ཟེར་དགོས་རེད། མཚུངས་པ་བཞག་པའི་གི་རྒྱན་དེ་ལ་ཨ་ནི་སྦྱར་བའི་དཔེ། དཔེ་དཔེ་ཅན་གཉིས་སྒྲ་དོན་ཅི་རིགས་པའི་ག་རེ་བཞག་ཆོས། དཔེ་དཔེ་ཅན་གཉིས་ཀྱི་བཞག་ཆོས་རྣམས་སྒྲ་དོན་ཅི་རིགས་པའི་སྒོ་ནས་མཚུངས་པ་བཞག་པ་ལ་སྦྱར་བའི་དཔེ། ཨོ་ཡ་དེ་ནས། སྦྱར་ཟེར་ཡ་དེ་ལ་ཁག་གཉིས་ཡོད་རེད། སྒྲ་སྦྱར་ཟེར་མཁན་གཅིག་དང་དོན་སྦྱར་ཟེར་མཁན་གཉིས་ཡོད་རེད། དང་པོ་དེ་ནི་ཡག་པོ་ཤེས་དགོས། ད་ལྟའི་ང་ཚོ་ནག་པོ་ཐོག་ལ་བྲིས་ཤིང་ཚ་པོ་འདྲ་ཚོ་བཤད་ན་ངེས་ཤེས་རྙེད་ཐུབ་རེད། དེ་མེད་ན་ག་ཚོད་ག་ཚོད་ངེས་ཤེས་རྙེད་ཐུབ་མེད་མི་ཤེས། ད་ངས་རོབ་བསྡུས་ཅིག་བཤད་ཞུ་ཡོང་གི་ཡོད། དང་པོ། སྒྲ་རྒྱན་གྱི་ནང་མ་ག་རེ་ཟེར་དགོས་རེད། སྦྱར་བ་ཟེར་མཁན་དེ་ལ་སྒྲ་སྦྱར་བ་ཟེར་མཁན་དེ་རེད། སྒྲ་སྦྱར་བ་ཟེར་མཁན་དེ། དཔེ་དཔེ་ཅན་དངོས་པོ་གཉིས་ཀྱི་ཐོག་ལ་སྒྲ་ཐུན་མོང་དུ་ཡོད་པ། མིང་ཐུན་མོང་དུ་ཡོད་པ། དོན་དག་ཁ་ཁ་ཡོད་དེ་ངས་མིང་ཐུན་མོང་དུ་ཡོད་པ་དེ་ལ་ཨ་ནི་སྒྲ་སྦྱར་བ། དཔེར་ན་ཆ་བཞག་ན་ཨ་ནི། ཨ་འདྲས་ལ་ཁ་ཅིག་ཨ་ནི། འོ་རེད། ད་ག་འདྲ་ག་ནས་མ་ཤེས། རྒྱ་གར་གྱི་དེ་རང་ཅིག་ལབ་ན་ཡག་ས་རེད། དཔེར་ན་ཆ་བཞག་ན། ལྷ་དབང་ཕྱུག་ལ། གཙུག་ན་ཟླ་བ་ཟེར། ལྷ་མོ་དབྱངས་ཅན་མ་ལ་གཙུག་ན་ཟླ་བ་ཟེར། ལྷ་བདེ་མཆོག་ལ་གཙུག་ན་ཟླ་བ་ཟེར། ཁོང་ཚོ་གང་ག་གི་གཙུག་ན་ཟླ་བའི་གི་རྒྱན་ཆ་ཡོད་པ་ཡིན་ཙང་ནི་གཙུག་ན་ཟླ་བ་ཟེར། སྒྲ་གཅིག་པ་རེད། འོ་ཡ། ད་ག་ནང་བཞིན་གྱི་འཇིག་རྟེན་དབང་ཕྱུག་ཟེར་དུས་སྐབས་ལ་ལྷ་དབང་ཕྱུག་ལ་འཇིག་རྟེན་དབང་ཕྱུག་ལབ། སྤྱན་རས་གཟིགས་ལ་འཇིག་རྟེན་དབང་ཕྱུག་ལབ། བྱས་ཙང་དཔེར་ན་འདི་འདྲའི་ལ་ཁ་ཆེ་ད། འཇིག་རྟེན་དབང་ཕྱུག་ལྷར་བསྟེན་པ་ཡི། མངོན་ཤེས་དག་ནི་འཇིག་རྟེན་འདི་ན་མང་ཟེར་ཁ་ཆེ། དེ་སྒྲ་སྦྱར་བ་རེད། སྒྲ་སྦྱར་བའི་དཔེ་མ་རེད་ད། སྦྱར་བའི་དཔེ་མ་རེད། དང་པོ་སྒྲ་སྦྱར་བའི་དེ་རེད། འཇིག་རྟེན་དབང་ཕྱུག་ལྷར་བསྟེན་པ་ཡི། མངོན་ཤེས་འདི་དག་ནི་འཇིག་རྟེན་འདི་ན་མང་ལ་ཁ་ཆེ། དེ་གོ་བ་དང་པོ་ག་རེ་ཆགས་འདྲ་བ་རེད་ཟེར་ན། འཇིག་རྟེན་དབང་ཕྱུག་ལྷ། དབང་ཕྱུག་ལྷར་བསྟེན་མཁན་གྱི་འཇིག་རྟེན་འདི་ན་བྲམ་ཟེ་མང་པོ་ཡོད་རེད། མངོན་ཤེས་ཟེར་ཡ་དེ་ཕྱོགས་གཅིག་ནས་བྲམ་ཟེ་ལ་གོ་གི་རེད། ཕྱོགས་གཅིག་ནས་དགེ་སློང་ལ་གོ་གི་རེད། གྲྭ་པ་རབ་ཏུ་བྱུང་བ་དེ་ཚོ་དང་པོ། ཨ་ནི། ཕ་མ་ལས་སྐྱེས། ཁྱིམ་པ་བྱས། དུག་ལོག་དཀར་ནག་གྱོན། ཨ་ནི་ཟས་ལ་འཁོར་བའི་གི་ཆོས་ཉིད་དེ་ཚོ་ཉར། ཨ་ནི་རྗེས་སུ་རབ་ཏུ་བྱུང་ཡོང་དུས་སྐབས་ལ་ཨ་ནི་ཕ་མ་སྤངས་ནས་མཁན་པོ་དང་སློབ་དཔོན་བསྟེན། ཁྱིམ་པའི་དུག་ལོག་དཀར་ནག་གཉིས་ཕར་སྤངས་བྱས་ནས་རབ་ཏུ་བྱུང་བའི་དུག་ལོག་བསྟེན། ཁྱིམ་པའི་སྐབས་ཀྱི་སྲོག་ལོ་དེ་ཚོ་ཕར་བརྗེ་པོ་ལོག་ནས་རབ་ཏུ་བྱུང་བའི་སྲོག་ལོ་དེ་ཚོ་ཁྱེར། ཨ་ནི་ཁྱིམ་པའི་གི་མིང་དེ་ཚོ་ཕར་སྤངས། རབ་ཏུ་བྱུང་བའི་མིང་དེ་ཚོ་ཚིག་ཐག་གང་ཅི་འཇིག་རྟེན་འདིའི་ཐོག་ལ་སྐྱེ་བ་གཉིས་པ་ཅིག་ལེན་པའི་བཟོ་འདྲ་བོ་ཅིག་ཆགས་འགྲོ་བ་ཡིན་ཙང་ནས། ཨ་ནི་སྟབས་བདེ་བོ་ཅིག་མིང་བཏགས་འོང་དུས་སྐབས་ལ་དགེ་སློང་དེ་ཚོ་ལ་མངོན་ཤེས་ཟེར་ལབ། བྲམ་ཟེ་དེ་ཚོ་རིག་བྱེད་ཀྱི་གཏམ་རྒྱུད་ནས་བཤད་འོང་དུས་སྐབས་ལ་དང་པོ་བཤད་ས་དེ་ལྷ་ཚངས་པའི་ཁ་གི་ནང་ནས་མར་བཤད་པ་རེད། གཉིས་པ་བཤད་ས་དེ་སོ་སོ་ཕ་མ་ལས་བཤད་པ་ཡིན་ཙང་ནས་མངོན་ཤེས་ཟེར་ལབ། ཁོ་གཉིས་དོན་དག་རྦད་དེ་ཁ་ཁ་རེད། ཡིན་ན་ཡང་མིང་དེ་ཁོང་གཉིས་ཀ་ལ་མངོན་ཤེས་བཏགས། ད་ག་ནང་བཞིན་གྱི་སོ་ལ་མངོན་ཤེས་ཟེར་ལབ། སོ་དེ་ཐེངས་མ་གཅིག་བཤད་དེ་བུད། ཨ་ནི་ཐེངས་མ་གཉིས་པ་དེ་བཤད་དེ་མི་ཚེ་གཅིག་ལ་ལེན་འགྲོ། ད་ག་ནང་བཞིན་གྱི་བྱ་ལ་མངོན་ཤེས་ཟེར། དང་པོ་སྒོ་ང་བཟོ་བཤད། ཨ་ནི་དེའི་ནང་ནས་བྱ་བྱེད་ནས་བཤད་པ་མངོན་ཤེས། ད་ག་ནང་བཞིན་གྱི་ལྷ་མོ་དབྱངས་ཅན་མ་ལ་མངོན་ཤེས་ཟེར། དང་པོ་དེ་ལྷ་ཚངས་པའི་ཞལ་ནས་བཤད། གཉིས་པ་དེ་ས་ར་སྭ་ཏིའི་མཚོ་ནས་བཤད་པ་ཡིན་ཙང་། འོ་བྱས་ཙང་མངོན་ཤེས་ཟེར་ཡ་དེ་གཅིག་པོ་མིང་བརྗོད་ས་མང་པོ་རེད། རྒྱུ་མཚན་ཁ་ཁ་རྐྱང་རྐྱང་རེད། དེ་ཚོ་གང་ག་འོ་ཡ། དེ་འདྲ་བྱས་ཙང་སྒྲ་མཉམ་དུ་སྦྱར་བ་མ་གཏོགས་དོན་དག་འགྲེལ་བཤད་ཁ་ཁ་ཆགས་འགྲོ་མཁན་དེ་ཚོ་ལ་སྒྲ་སྦྱར་བ། འོ་བྱས་ཙང་དེ་ནས་འཇིག་རྟེན་དབང་ཕྱུག་ལྷར་བསྟེན་པའི། མངོན་ཤེས་དག་ནི་ཤིན་ཏུ་མང་ལ་ཁ་ཅིག་གོ་བ་དང་པོ་འཇིག་རྟེན་དབང་ཕྱུག་དེ་ཕྱི་རོལ་པའི་གི་ལྷ་དབང་ཕྱུག་ཆེན་པོ་ལ་ཨ་ནི་ལྷར་བསྟེན་མཁན་གྱི་ཨ་ནི་བྲམ་ཟེ་མང་པོ་ཡོད་རེད། གཉིས་པ་དེ་འཇིག་རྟེན་དབང་ཕྱུག་སྤྱན་རས་གཟིགས་ལྷར་བསྟེན་མཁན་གྱི་ཨ་ནི་ནང་པའི་གི་དགེ་སློང་མང་པོ་ཡོད་རེད། འོ་དེ་ནི་ཁྱད་པར་དེ་ཚོ་ལ་མིང་ག་རེ་ལབ་དགོས་རེད་ཟེར་ན་སྒྲ་སྦྱར་བ་ཟེར། དེ་ སྒྲ་བཞག་སྟངས་དེ་མིང་གི་སྒྲ་བཞག་སྟངས་རེད། མིང་གི་སྒྲ་བཞག་སྟངས་དེ་ཡི་མིང་དེ་གོ་བ་མི་འདྲ་བ་གཉིས་ལ་འཇུག་བསྡད་ནས། ཀློག་པའི་སྐབས་ལ་སྒྲ་གཅིག་པ་གཅིག་དེ་དོན་དག་མི་འདྲ་བ་གཉིས་ལ་ཏག་ཏག་སྦྱར་ནས་འགྲོ་ཆོག་པ་ཡིན་ཙང་ནས་སྒྲ་བཞག་པ་དོན་དག་རྦད་དེ་ཁ་ཁ་རེད། ཡིན་གྱི། ད་ཡང་སྒྲ་བཞག་སྟངས་དེ་ལ་ཡང་། ཨ་ནི་སྐབས་དང་རྟགས་ལ་དེ་ནི་ཡང་། མིང་གི་དངོས་བརྒྱད་ཀྱི་ཐོག་ནས་སྒྲ་བཞག་སྟངས་རེད། དཔེར་ན་ཆ་བཞག་ནས་བཤད་ན། ཨ་ཡ་ཨ་འདྲེ་ལགས་ད་དེ་དཔེ་ཡག་ཅིག་གས་དྲན་གི་མི་འདུག་དེ་ཁྱོད་ཚོ་དོན་དག་དེ་ཤེས་ཐལ་ན་འགྲིག་བསྡད་དགོས་ར། དེ་ནས། ག་ཏེ་འབའ་བས་མ་ཟད་ན། རྒྱ་ལ་བཞི་པ་བཞག་པ་གྱིས། ངས་ནོར་གྱི་དེ་འཕྲད་འདུག་སྔས་མ་ནས་ད་ག་རང་ཅིག་ནག་པོ་དེ་བྲིས་བསྡད། ཨོ་དེ་ག་རེ་ལབ་དགོས་རེད་ཟེར་ན། ག་ཏེ་འབའ་བས་མ་ཟད་ན་ཟེར་ངས་འབར་དེ་འདྲ་མི་འདྲ་ལ་གོ་ཆོག་རེད། འདོད་ཆགས་འབར་བ་ལ་གོ་ཆོག་རེད། ཁོང་ཁྲོ་འབར་བ་ལ་གོ་ཆོག་རེད། ལོང་ཚ་འབར་བ་ལ་གོ་ཆོག་རེད། རྒྱ་ལ་བཞི་པ་བཞག་པ་གྱིས་ཟེར། ར་ཀ་ཏོ་ག་ཡ་ཏོ་རྒྱ་རེད། དེ་ལ་བཞི་པ་བཞག་ཟེར་ཡ་དེ་རྗེས་འཇུག་གི་བཞི་པ་བཞག་ཆོག་གི་རེད། དབྱངས་ཀྱི་བཞི་པ་བཞག་ཆོག་གི་རེད། ཨ་ནི་དུས་གསལ་གྱི་བཞི་པ་བཞག་ཆོག་གི་རེད། ཨོ་དེ་འདྲས་བྱས་ཙང་བཞི་པ་ཟེར་མཁན་དེ་གོ་བ་མི་འདྲ་བ་མང་པོ་ལེན་ཆོག་གི་རེད། འོ་དཔེར་ན་དེ་བྱས་པ་དེ་ཚོ་གོ་བ་དང་པོ་ལེན་ན། གལ་སྲིད་ལོང་ཚོ་འབར་བས་མ་ཟད་ན། ར་ཀ་ཏོ་ག་ཡ་ཏོ་རྒྱ་ལ་རྗེས་འཇུག་གི་བཞི་པ་བཞག་ནས་རྒྱན་ཆ་འདྲ་མི་འདྲ་བཏགས་དགོས་རེད་དེ་གོ། ད་གཉིས་པ་དེ་ཡང་ག་ཏེ་འབར་བས་མ་ཟད་ན། གལ་སྲིད་ཁྱོད་རང་ཁོང་ཁྲོ་འབར་བས་མ་ཟད་ན། ཨ་ནི་རྒྱ་ཟེར་ན་རྒྱ་ནག་གི་རྒྱ་ལ། བཞི་པ་བཞག་པ་གྱིས། བཞི་པ་ཟེར་ན་སྐྱེ་རྒ་ན་འཆི་ཤི་བ་རེད། ཨ་ནི་ཁྱོད་རང་གལ་སྲིད་ཁོང་ཁྲོ་འབར་བས་མ་ཟད་ན་རྒྱ་བསད་དགོས་རེད་དེ་གོ། ད་གོ་བ་གསུམ་པ་དེ་གལ་སྲིད་ཁྱེད་རང་འདོད་ཆགས་འབར་བས་མ་ཟད་ན། ར་ཀ་ཏོ་ག་ཡ་ཏོ་རྒྱ་ལ་ན་རོ་རྒྱག་དགོས་ཡོད་རེད། ཨོ་ད་འདི་བྱས་པ་དེ་ཚོ་ཡང་རྒྱག་སྟངས་མ་འདྲ་བ་གཅིག་རེད། བཞི་པ་ཟེར་དེ་སྐབས་དང་རྟགས་ལ་དེ་ནས་གོ་བ་མི་འདྲ་བ་ཁ་ཁ་ཁ་གསུམ་བཞི་རུ་གོ་འགྲོ་བ། ཨོ་འདི་ལ་ཡང་སྒྲ་བཞག་པ། སྒྲ་བཞག་སྟངས་གོ་རིམ་མི་འདྲ་བ་གཅིག་ད་སྒྲ་བཞག་སྟངས་གོ་རིམ་མི་འདྲ་བ་གསུམ་པ་དེ་ཨ་ནི་དེ་རེད། ཚིག་གི་བཅད་མཚམས་མི་འདྲ་བ་བྱས་དེ་རེད། ཚིག་གི་བཅད་མཚམས་མི་འདྲ་བ་ཟེར་ན། དཔེར་ན་ཆ་བཞག་ན། གཞི་བཟང་མ་འདི་བདག་གི་མ་མ་ལགས་ཟེར་ཁ་ཅིག་རང་བཞིན་བཟང་པོ་དང་ལྡན་པ་འདི་ངེད་ཀྱི་ཨ་མ་རེད་ཟེར་གོ་འགྲོ། གོ་བ་གཉིས་པ་དེ། ཨ་ནི་གདོང་པ་བཟང་པོ་དང་ལྡན་པ་འདི་ངའི་ཨ་མ་མ་རེད་ཟེར་གོ་འགྲོ། བདག་གི་མ་མ་ལགས་ཟེར་ན་ངེད་ཀྱི་ཨ་མ་མ་རེད། བདག་གི་མ་མ་ལགས་ཟེར་ན་ངའི་ཨ་མ་རེད། ཨོ་བྱས་ཙང་སྒྲ་བཞག་ཟེར་མཁན་དེ་ལ་སྒྲ་བཞག་སྟངས་མི་འདྲ་བ་ཁག་གསུམ་གྱི་ཐོག་ནས་རྒྱག་དགོས། ད་གཉིས་པ་དེ་དོན་བཞག་པ། དོན་བཞག་པ་ཟེར་མཁན་དེ་འཇིག་རྟེན་གྲགས་ཚད་ལ་མིང་དེ་དག་མ་འཇུག་ན་ཡང་། ཨ་ནི་ཁྱད་ཆོས་ཀྱི་ཐོག་ནས་དོན་གྱི་ཏག་ཏག་ཁོ་ལ་གོ་བ་ལེན་ཐུབ་པ་དེ་ལ་དོན་བཞག་པ། དཔེར་ན་ཆ་བཞག་ན། དཀར་ཞིང་གཙང་བའི་རེག་བྱ་ལ། དཀར་ཞིང་འཇམ་པའི་རེག་བྱ་ལ། མཆོག་ལྡན་དག་ནི་ཀུན་ཏུ་དགའ་ཟེར་ཁ་ཅིག་གོ་བ་དང་པོ་དེ་དཀར་ཞིང་འཇམ་པའི་བུད་མེད་དེ་ཚོ་ལ་མཆོག་ལྡན་གྱི་སྐྱེ་བོ་དེ་ཚོ་གི་སེམས་པ་ཤོར་གི་རེད་གོ། གཉིས་པ་དེ་དཀར་ཞིང་འཇམ་པའི་མེ་ཏོག་པད་མ་དེ་གས་ལ་ཨ་ནི་འབུ་གྲོག་མ་དེ་ཚོ་སེམས་པ་ཤོར་གི་ཡོད་རེད། འོ་དེ་བྱས་ཙང་དཀར་ཞིང་འཇམ་པའི་རེག་བྱ་ཟེར་མཁན་དེ་བུད་མེད་མཛེས་མའི་གི་མིང་ཡིན་མ་རེད། མེ་ཏོག་པད་མ་དཀར་པོའི་མིང་ཡིན་མ་རེད། ཡིན་ན་ཡང་དཀར་ཞིང་འཇམ་པའི་རེག་བྱ་ཟེར་མཁན་དེ་སྐབས་དང་རྟགས་ལ་དེ་ནི་མེ་ཏོག་པད་མ་དཀར་པོ་ལ་གོ་ཐུབ་ཀྱི་ཡོད་རེད་ལ། ཨ་ནི་བུད་མེད་དཀར་པོ་འཇམ་པོ་དེ་ལ་གོ་ཐུབ་ཀྱི་རེད། མཆོག་ལྡན་དག་ནི་རྣམ་པར་སད་ལབ་པ་ཆ་བཞག་ན། མཆོག་ལྡན་ཟེར་མཁན་དེ་ཚོ་སྐྱེས་པ་སྐྱེས་པའི་གི་མིང་མ་རེད་ལ། འབུ་བུད་མེད་ཀྱི་མིང་ཡང་མ་རེད། ཡིན་ན་སྐབས་དང་རྟགས་ལ་བརྟེན་ནས་ཆགས་ལྡན་ཟེར་མཁན་དེ་འབུ་བུད་མེད་པད་མ་ལ་ཆགས་པའི་འབུ་བུད་མེད་དང་མཛེས་མ་ལ་ཆགས་པའི་སྐྱེས་པ་གཉིས་ཀ་ལ་གོ་ཐུབ། དེ་བྱས་པ་དེ་ཚོ་ལ་མིང་ག་རེ་ལབ་དགོས་རེད་ཟེར་ན་དོན་བཞག་པ། འོ་ད་སྔོན་ལ་སྒྲ་བཞག་ཟེར་མཁན་དང་དོན་བཞག་ཟེར་མཁན་དེ་ཚོ་གོ་བ་དེ་ཡག་པོ་ཧ་གོ་བ་བྱེད། ཨ་ནི་དེ་ཧ་གོ་ཚར་བའི་རྗེས་ལ། དེ་ནས་ག་རེ་ཟེར་དགོས་རེད། འདི་དཔེ་གི་ག་རེ་ཟེར། སྦྱར་བའི་དཔེ་ཟེར་མཁན་དེ་རྟགས་ཅན་ནས་བཤད་དགོས་རེད། འོ་ཡ་ད་དེ་གོ་བདེ་དེ་རགས་ཙམ་ཤེས་ཚར་ཡིན། ཁྱོད་ཚོ་འདི་ལྷས་ཀྱི་ཚར་གཉིས་གཉིས་གསུམ་གཉིས་བཞི་གཉིས་ཡོང་ས་ཡང་བསྐྱར་ཡང་བསྐྱར་ཉན། བརྙན་གྱི་ཐོག་ནས་ཉན་མ་ཐུབ་ན་སྒྲ་སྒམ་ཐོག་ལ་ཡིན་གཅིག་མིན་གཅིག་དེ་གཟབ་གཟབ་ཚར་མང་པོ་ཉན། དེ་ཉན་ཚར་བའི་རྗེས་ལ་སྙན་ངག་རྩ་བའི་དཔེ་བརྗོད་ལ་བལྟས། ཨ་ནི་དེའི་རྗེས་ལ་གོང་ས་ལྔ་པའི་དཔེ་བརྗོད་དང་བོད་མཁས་པའི་དཔེ་བརྗོད་དེ་ཚོ་ལ་མར་བལྟས། ཨ་ནི་དཔེ་བརྗོད་བྲིས་ན་ཏག་ཏག་བྲི་ཐུབ་རེད། འོ་ཡ་ད་གོ་བདེ་དེ་ཤེས་ཚར་ཡིན། ད་གཉིས་པ་གོ་བདེ་དེ་དང་འབྲེལ་བའི་གི་དཔེ་བརྗོད་ག་རེ་རེད་ཟེར་ན། སྙན་ངག་རྩ་བ་ནང་ལོགས་ལ། ཁ་འདི་འདྲ་སེ་བྲིས་ཡོད། བསིལ་ཟེར་ཅན་གྱི་འབྲས་ཟླ་དང་། དཔག་ཏུ་ལྡན་དང་དྲི་བསུང་གིས། ཁྱེད་ཀྱི་གདོང་དུ་པད་མ་བཞིན། ཆེས་ཆེར་བཞད་ཞེས་པ། ཨ་ནི་སྦྱར་བའི་དཔེ་རེད་ཤེས། འོ་དེ་ག་རེ་ལབ་དགོས་རེད་ཟེར་ན། བསིལ་ཟེར་གྱི་ཟླ་བའི་གི་འབྲས་ཟླ་ཡིན་པ་དང་གཅིག་དཔག་ཏུ་ལྡན་པ་དང་གཉིས། དྲི་བསུང་དང་ལྡན་པ་དང་གསུམ། རྒྱུ་མཚན་དེ་གསུམ་ལ་བརྟེན་ནས་ཁྱེད་རང་གི་གདོང་པ་འདི་ནི་དཔེ་ཆེས་ཆེར་མེ་ཏོག་པད་མ་ནང་བཞིན་རེད། འོ་དེ་ང་ཚོའི་གི་ཁྱེད་རང་ལ་བརྩེ་བ་བརྩེ་ཐུག་འོ་དོན་འདྲ་བཤད་བྱུང་ན། ཁྱེད་རང་གི་གདོང་པ་འདི་ཆེས་ཆེར་མེ་ཏོག་པད་མ་དང་འདྲ་སྟེ། བསིལ་ཟེར་ཅན་གྱི་འབྲས་ཟླ་ཡིན་པ་གང་ཞིག་དཔག་ཏུ་ལྡན་པ་དང་དྲི་བསུང་དང་ལྡན་པའི་ཕྱིར་ཟེར་ནས་རྒྱུ་མཚན་གསུམ་བཀོད་ཅིང་། རྒྱུ་མཚན་གསུམ་དེ་གི་ཐོག་ནས་འདྲ་གི་འདུག་ཟེར་ལབ། ད་རྒྱུ་མཚན་གསུམ་བཀོད་འདུག་དེ་ཚོ་ཨ་ནི་ འདི་གི་རྒྱུ་མཚན་གཙོ་བོ་གི་ཁྱད་ཆོས་དེ་དཔེ་པད་མ་ལ་བདེ་བོ་སྦྲང་རྩི་ཡི་ག་རེ་ཟེར་དགོས་རེད། ཟེ་འབྲུ་ཡོད་རེད། ཟེ་འབྲུ་གི་དྲི་བསུང་ལྡན་པ་ཡིན་པའི་ཕྱིར། འོ་དེ་གསུམ་ཀ་ལྡན་པ། ད་དཔེ་ཨ་ནི་དཔེ་ཅན་མཛེས་མའི་གདོང་ལ་བཤད་འོང་དེ། མཛེས་མའི་གདོང་ཆོས་ཅན། བསིལ་ཟེར་ཅན་གྱི་འབྲེལ་ཟླ་ཡིན་ཏེ། བསིལ་ཟེར་ཅན་ནི་ཟླ་བ་རེད། མཛེས་མའི་གདོང་མཛེས་པའི་གི་ཆ་ནས་ཟླ་བ་ལ་འགྲན་ཟླ་བཟོ་ཁ་གཏད་གཅོག་ཐུབ་པའི་ཕྱིར། གཉིས་པ་དེ་དེ་ནི་བསིལ་ཟེར་ག་རེ་ཟེར་དགོས་རེད། མཛེས་མའི་གདོང་ཆོས་ཅན། དཔལ་དང་ལྡན་པ་ཡིན་ཏེ། མཛེས་པའི་དཔལ་དང་ལྡན་པ་ཡིན་པའི་ཕྱིར། གསུམ་པ་མཛེས་མའི་གི་གདོང་དེ་ཆོས་ཅན། དྲི་བསུང་ལྡན་པ་ཡིན་ཏེ། བུད་མེད་ལ་རིགས་བཞི་ཕྱེ་བའི་པད་མ་ཅན་ཟེར་མཁན་གྱི་བུད་མེད་ཀྱི་རིགས་དེ་ཚོ་ཁ་ནས་རང་བཞིན་གྱི་དྲི་མ་ཞིམ་པོ་ཁ་གི་ཡོད་རེད། ཨོ་དེ་ཡིན་ཙང་ནི་དེ་ནས་ག་རེ་ཟེར་དགོས་རེད། དྲི་བསུང་ཕྱིར། རྒྱུ་མཚན་དེ་ཚོ་ཁ་ཁ་ཁ་རེད། ཡིན་ན་ཡང་ཁྱད་ཆོས་དེ་གསུམ་ཀ་དཔེ་པད་མ་ལ་ལྡན་གྱི་ཡོད་རེད། དཔེ་ཅན་མཛེས་མའི་གདོང་ལ་ལྡན་གྱི་ཡོད། ཨོ་ཁྱད་ཆོས་དེ་གསུམ་ཀ་ལྡན་པའི་གི་དཔེ་ཅན་གྱི་ཁྱད་གཞི་མཛེས་མའི་གདོང་རེད། དཔེ་གི་ཁྱད་གཞི་མེ་ཏོག་པད་མ་རེད། དེ་གཉིས་ལ་ཡོད་པའི་ཁྱད་ཆོས་ཟེར་དགོས་ཀྱི་ཡོད་ན་འདྲ། སྦྱར་ཆོས་ཟེར་དགོས་ཀྱི་ཡོད་ན་འདྲ། དེ་བསིལ་ཟེར་ཅན་གྱི་འགྲན་ཟླ་ཡིན་པ་དང་གཅིག་བྱས། དཔལ་དང་ལྡན་པ་དང་གཉིས་བྱས། དྲི་བསུང་དང་ལྡན་པ་དང་གསུམ་རེད། འོ་དེ་གསུམ་ཀ་ཨ་ནི་སྦྱར་ཆོས་དེ་དག་ཐུན་མོང་དུ་དཔེ་དཔེ་ཅན་གཉིས་ལ་སྒྲ་དོན་ཅི་རིགས་པའི་སྒོ་ནས་བཞག་རུང་བ་དང་། དེ་འདྲའི་བཞག་རུང་བའི་གི་ཐོག་ནས་ཁྱད་གཞི་གཉིས་ཕན་ཚུན་དཔེ་དོན་གཉིས་ཕན་ཚུན་མཚུངས་པ་བསྟན་པ་ཡིན་ཙང་ནས་ཨ་ནི་རྟགས་འདི་ལ་སྦྱར་བའི་དཔེ། ཨོ་དེ་འདྲ་བྱེད་ས་རེད། ད་འདི་ལ་སྒྲ་བཞག་ན་འགྲིག་རེད། དོན་བཞག་ན་འགྲིག་རེད། སྒྲ་དོན་ག་རེའི་སྒོ་ནས་བཞག་ན་ཁྱད་ཡོད་མ་རེད། ད་གོ་བདེ་ཆེད་དུ་ཐམ་པ་ངེད་ཀྱི་དཔེ་བརྗོད་ནང་ཅིག་ལྟ་རོགས་གྱིས། དེ་ནས། ལྟ་ན་འདྲེན་བྱེད་ཡིན་ཏེ་ར་དཀར་ཞིང་། རེག་ན་ལུས་ལ་འཇམ་པའི་རེག་བྱ་སྟེ། སྣ་ཚོགས་རི་མོ་བཀྲ་བའི་ཁྱེད་ཀྱི་མགུར། བཀྲ་ཤིས་གཡས་སུ་འཁྱིལ་བའི་དུང་དཀར་བཞིན། འོ་འདི་ག་རེ་ལབ་རེད་ཟེར་ན། དཔེ་ཅན་ཁྱེད་རང་གི་མགྲིན་པ་དེ་དཔེ་ག་འདྲ་འདྲ་མོ་དེ་ཟེར་ན་དུང་དཀར་གཡས་འཁྱིལ་ནང་བཞིན་རེད་ཟེར། དཔེ་ཅན་མགྲིན་པ་དེ་དཔེ་དུང་དཀར་གཡས་འཁྱིལ་དང་འདྲ་བོ་འདུག་ཟེར་ནས་དེ་རེད། དུང་དཀར་གཡས་འཁྱིལ་དང་འདྲ་བའི་རྒྱུ་མཚན་ག་རེ་ཐོག་ནས་བཤད། རྒྱུ་མཚན་མི་འདྲ་བ་གསུམ་ནས་ཐོག་ནས་བཤད། དང་པོ་དེ། ལྟ་ན་མིག་གི་ཡུལ་དུ་ར་དང་དཀར་པོ་དཀར་རྐྱང་ཡིན་པ་དང་གཅིག་བྱས། རེག་ན་ལུས་ལ་འཇམ་པའི་རེག་བྱ་སྟེར་ཐུབ་པ་དང་གཉིས་བྱས། ཨ་ནི་ཁ་ནས་ཕར་ལ་སྐེ་ནས་ཕར་ལ་རི་མོ་མི་འདྲ་བ་གསུམ་ཡོད་པ་དང་གསུམ་བྱས། ཨོ་བྱས་ཙང་རྒྱུ་མཚན་དེ་གསུམ་ལ་བརྟེན་ནས་ཨ་ནི་ཁྱེད་རང་གི་སྐེ་དེ་དུང་དཀར་གཡས་འཁྱིལ་དང་འདྲ་པོ་འདུག་ཟེར་ལབ་པ་རེད། འོ་ཡ། ད་དེ་གསུམ་དང་འདྲ་ན་དང་པོ་དུང་དཀར་གཡས་འཁྱིལ་ཆོས་ཅན། ལྟ་ན་འདྲེན་བྱེད་ཡིན་ཏེ་ར་དང་དཀར་བ་ཡིན་ཏེ། དུང་དཀར་གཡས་འཁྱིལ་མིག་གིས་ལྟ་ན་དཀར་པོ་དཀར་རྐྱང་ཡིན་པའི་ཕྱིར། རེག་ན་ལུས་ལ་འཇམ་པའི་རེག་བྱ་བསྟན་པ་ཡིན་ཏེ། དུང་དཀར་གཡས་འཁྱིལ་ད་འབབ་ཆུ་ཆུ་བཟོ་ཚར་དུས་ཕར་ཕྱི་གཙང་མ་བཟོ་འཇམ་པོ་འཇམ་རྐྱང་ཆགས་བསྡད་པའི་ཕྱིར། ཨ་ནི་དུང་དཀར་གཡས་འཁྱིལ་ཆོས་ཅན། སྣ་ཚོགས་རི་མོ་བཀྲ་བ་ཡིན་ཏེ། དུང་དཀར་གྱི་ཁ་ལ་འདུག་སེ་རི་མོ་མི་འདྲ་བ་གསུམ་བང་བྱས་ནས་མར་བསྐོར་བསྡད་ཡོད། འོ་དེ། ད་ཨ་ནི་མཛེས་མའི་གི་མགྲིན་པ་འདྲ་བོ་ཅིག་ཆགས། མཛེས་མའི་མགྲིན་པ་ཆོས་ཅན། ཨ་ནི་མིག་གི་ཡུལ་དུ་དཀར་བ་ཡིན་ཏེ། ཨ་ནི་སྐེ་དེ་དཀར་པོ་དཀར་རྐྱང་ཡིན་པའི་ཕྱིར། སྐེ་ལ་རེག་ན་འཇམ་པོ་འཇམ་རྐྱང་ཡིན་པའི་ཕྱིར། ཨ་ནི་སྐེ་ལ་འདི་འདྲའི་རི་མོ་མི་འདྲ་བ་གསུམ་ཡོད་པའི་ཕྱིར། རི་མོ་གསུམ་ཡོད་པའི་ཕྱིར། འོ་དེ་རེད། འོ་ཁྱད་ཆོས་འདི་གསུམ་པོ་དེ་དཔེ་ལ་བཞག་ན་ཡང་བཞག་ཆོག་ཆོག་དཔེ་ཅན་ལ་བཞག་ན་ཡང་བཞག་ཆོག་ཆོག་དཔེ་དཔེ་ཅན་གཉིས་ཀ་ལ་ཐུན་མོང་དུ་བཞག་ཆོག་ཆོག་ཡོད་པའི་གི་ཐོག་ནས་དཔེ་དོན་མཚུངས་པ་བཞག་པ་ཡིན་ཙང་ནས་སྦྱར་བའི་དཔེ། འོ་དེ་འདྲ་བྱས་ས་རེད། ད་དེ་ནས་མར་ཨ་ནི་ག་ཚོད་རེད། 14 པ་དེ་སྙོམས་ཉིད་ཀྱི་དཔེ་རེད། ད་སྙོམས་ཉིད་ཀྱི་དཔེ་དེ་སྙོམས་ཉིད་མ་རེད། ཉམས་ཉིད་རེད། ད་འདི་སྐར་མ་6་ཟེར་མ་ཐུབ་མ་འདུག་འདི་ནང་ལོགས་ལ་ཡག་པོ་ཅིག་ཚར་ས་མ་རེད། ད་ཡིན་ན་ད་ཅིག་ཞུས་བཞག་རོགས་འདི་ཅིག་ཨ་ནི་བཅུ་པ་སྙོམས་ཉིད་ཀྱི་དཔེ་བཤད་པ་ལ་མ་རེད། 14 པ་སྙོམས་ཉིད་ཀྱི་དཔེ་བཤད་པ་ལ་གོ་དོན་དང་དཔེ་ཅན་གཉིས་ཀྱི་ཐོག་ནས་བཤད། དང་པོ་གོ་དོན་བཤད་པ་ལ་སྙོམས་ཉིད་ཟེར་དེ་ག་རེ་རེད། དཔེ་དང་དཔེ་ཅན་གཉིས། ཨ་ནི་ག་རེ་ཟེར་དགོས་རེད། ཚིག་གི་བཅད་མཚམས་མི་འདྲ་བའི་གི་ཐོག་ནས་མཉམ་པ་ཉིད་དུ་བསྟན་པའི་གི་རྒྱན་ཡིན་ཙང་ནས་སྙོམས་ཉིད་དཔེ། སྙན་ངག་རྩ་བ་ནང་སྙོམས་ཉིད་དཔེ་དེ་ཇི་ལྟར་ན། ཨ་ནི་མཚུངས་པ་སྒྲ་ཡིས་བརྗོད་བྱ་ཟེར་བ། ད་ལྟ་ངས་ཚིག་དེ་གསལ་པོ་མི་འདྲ་གི་བྱས་སོང་། ཨ་ནི་སྐྱེད་ཚལ་ཕྲེང་གི་བུ་མོ་བཞིན། མཛེས་ལྡན་ས་ལ་དཀར་ནག་ན་ཟེར་སྐད་པ་རེད། འོ་དེ་ག་རེ་ལབ་དགོས་རེད་ཟེར་ན། དཔེ་དང་དཔེ་ཅན་གཉིས་ག་རེ་ཐོག་ནས། དོན་དག་ཐོག་ནས་མཚུངས་པ་རྩ་བ་ཉིད་ནས་ཡོད་མ་རེད། སྒྲ་ཁོ་ནའི་ཐོག་ནས་མཚུངས་པ་བཞག་པ། སྒྲ་ཁོ་ནའི་ཐོག་ནས་མཚུངས་པ་བཞག་སྟངས་དེ་ཡང་ཚིག་གི་བཅད་མཚམས་མི་འདྲ་བ་ལ་བརྟེན་ནས་ཨ་ནི་མཚུངས་པ་བཞག་པ་མ་གཏོགས། དེ་བ་མ་གཏོགས་དེ་གཉིས་ཐོག་ལ་མཚུངས་ཆོས་གང་ཡང་ཡོད་མ་རེད། འོ་བྱས་ཙང་དཔེ་དང་དཔེ་ཅན་གཉིས་ཚིག་གི་བཅད་མཚམས་མི་འདྲ་བ་ལ་བརྟེན་ནས་ཨ་ནི་ག་རེ་ཟེར་དགོས་རེད། འོ་ཡ། ཨ་ནི་ཚིག་གི་བཅད་མཚམས་མི་འདྲ་བའི་དབང་གིས་དོན་མི་འདྲ་བ་གཉིས་ལ་མཉམ་པ་ཉིད་དུ་འཇུག་པ་ཡིན་ཙང་ནི་སྙོམས་ཉིད་ཀྱི་དཔེ་ཟེར། འོ་དེ་ཚིག་གི་བཅད་མཚམས་མི་འདྲ་བའི་དབང་གིས་དོན་མི་འདྲ་བ་གཉིས་ལ་མཉམ་པ་ཉིད་དུ་འཇུག་པ་བྱེད་དགོས་ཀྱི་ཡོད། དེ་ནས་ སྙན་ངག་རྩ་བ་ནང་ལོགས་ལ་སྐྱེད་ཚལ་ཕྲེང་ལྡན་བུ་མོ་བཞིན། མཛེས་ལྡན་ས་ལ་ཀ་ན་ན། འོ་དེ་ག་རེ་ལབ་རེད་ཟེར་ན་དཔེ་ཅན་སྐྱེད་ཚལ་གྱི་ཕྲེང་བ་འདི་ཚོ་ཟེར། སྐྱེད་ཚལ་གྱི་ཕྲེང་བ་ཟེར་ན་ཤིང་ནགས། མེ་ཏོག་ཡོང་མཁན་སྤང་ཁ་ཡོང་མཁན་ཤིང་ནགས་དེ། སྐྱེད་ཚལ་གྱི་ཕྲེང་བ་དེ་དཔེ་ག་རེ་འདུག་ཟེར་ན་བུ་མོ་ནང་བཞིན་རེད། སྐྱེད་ཚལ་གྱི་ཕྲེང་བ་དང་བུ་མོ་གཉིས་དོན་དག་གི་ཐོག་ལ་འདྲ་གཅིག་རྩ་བ་ཉིད་ནས་ཡོད་མ་རེད། སྒྲ་ཙམ་གྱིས་མཚུངས་པ་རེད། སྒྲ་ཙམ་མཚུངས་སྟངས་དེ་ལ་ཨ་ནི་ཚིག་གི་བཅད་མཚམས་མི་འདྲ་བ་ལ་བརྟེན་ནས་གོ་བ་མི་འདྲ་བ་གཉིས་སྟེར་ཐུབ་པའི་གི་ཐོག་ནས་སྒྲ་ཙམ་མཚུངས་པ་བཞག་པ་རེད། སྐྱེད་ཚལ་གྱི་ཕྲེང་བ་དེ་ཆོས་ཅན། བུ་མོ་དང་འདྲ་སྟེ་ཟེར་ན་མཛེས་ལྡན་ས་ལ་ཀ་ན་ན་ཡིན་པའི་ཕྱིར་ཟེར་ལབ་པ་རེད། བྱས་ན་མཛེས་ལྡན་ས་ལ་ཀ་ན་ན་ཟེར་ན་དོན་དག་ག་རེ་རེད། ས་ལ་ཀ་ན་ན་ཟེར་དེ་བཅད་མཚམས་མི་འདྲ་བ་ལ་བརྟེན་ནས་གོ་བ་མི་འདྲ་བ་གཉིས་ཆགས་རེད། དང་པོ་ཨ་ནི། སྐྱེད་ཚལ་གྱི་ཕྲེང་བ་འདི་ཆོས་ཅན། མཛེས་ལྡན་ས་ལ་ཀ་ན་ན་ཡིན་ཏེ། གཉིས་པ་དཔེ། ཨ་ནི་བུ་མོ་ཆོས་ཅན། མཛེས་ལྡན་ས་ལ་ཀ་ན་ན་ཡིན་ཏེ། དང་པོ་སྐྱེད་ཚལ་ཕྲེང་བ་ཆོས་ཅན། མཛེས་ལྡན་ས་ལ་ཀ་ན་ན་ཡིན་ཏེ། སྐྱེད་ཚལ་གྱི་ཕྲེང་བ་དེ་ཆོས་ཅན། མཛེས་ལྡན་ས་ལ་ཀ་ན་ན་ཡིན་ཏེ། ས་ལ་ཟེར་ན་ཤིང་གཅིག་གི་མིང་རེད། ཤིང་ས་ལ་ཟེར་ན། ཤིང་ས་ལ་ལྟ་བུའི་རིགས་སུ་སྐྱེས་ནས་ཤིང་ཡར་རིང་པོ་ཤིང་པོ་ཤིང་ངན་བྱེད་པ་ལ་དེ་ལ་ཤིང་ས་ལ་ལབ། དེ་ནས་ཀ་ལ་མཛེས་ལྡན་ས་ལ་ཀ་ན་ན། ཀ་ན་ན་ཟེར་དེ་ཀ་ལ་དེ་རེད། དེ་ནས་ག་རེ་ཟེར་བ། ཤིང་ནགས་ལབ་ནགས་ཟེར། ཤིང་ནགས། འོ་ཡ། དེ་ནས་ས་ལ་གི་ཤིང་ནགས་དང་ལྡན་པ་རེད། འོ་དེ་སྐྱེ་འོང་དེ་ཀ་ལ་ས་ལ་ས་ལ་ཀ་ན་ན་ཟེར་མ་བྱས། དེ་བོད་སྐད་དུ་ཚུར་བསྒྱུར་བྱས་ན་ཨ་ནི་ས་ལའི་ནགས་ཀྱི་མཛེས་པ་ལྡན་ཆགས། ས་ལ་ཟེར་ན་ཤིང་གི་མིང་རེད། ཀ་ན་ན་ཟེར་ན་ནགས་ཀྱི་མིང་རེད། མཛེས་སྡུག་ཏུ་ལྡན་པའི་ཤིང་ས་ལ་མང་པོ་ཡོད་པའི་ཕྱིར། སྐྱེད་ཚལ་གྱི་ཕྲེང་བ་འདི་ལ། སྐྱེད་ཚལ་གྱི་ཕྲེང་བ་འདི་ཆོས་ཅན། མཛེས་ལྡན་ས་ལ་ཀ་ན་ན་ཡིན་ཏེ། མཛེས་སྡུག་ཏུ་ལྡན་པའི་ཤིང་ས་ལ་མང་པོ་ཡོད་ས་གི་ནགས་ཡིན་པའི་ཕྱིར་དེ་ལ། ད་གཉིས་པ་བུ་མོ་ཆོས་ཅན། མཛེས་ལྡན་ས་ལ་ཀ་ན་ན་ཡིན་ཏེ་ཟེར་ན་ས་ཟེར་ན་ཡར་བྱས། དེ་ནས་ཨ་ལ་ཀ་ཟེར་ན་མར་བྱས། ན་ན་ཟེར་ན་ཕར་བྱས། འོ་འདི་དོན་དག་ག་རེ་ཆགས་འགྲོ་ཟེར་ན་ས་ཟེར་དེ་ག་རེ་སྐྱེས་པའི་དོན་དག་རེད། ཡོད་པའི་དོན་དག་རེད། བསྡད་པའི་དོན་དག་རེད། དེ་ནས་ཨ་ལ་ཀ་ཟེར་ན་སྐྲ་གི་ལེ་བོ་གི་དོན་དག་རེད། དེ་ནས་ན་ན་ཟེར་ན་གདོང་པའི་དོན་དག་རེད། དེ་ནས་ཨ་མ་ས་ཟེར་ན་ཡར་བྱས། དེ་ནས་ལ་ཀ་ཟེར་ན་ལ་ཟེར་ན་བྱས། དེ་ནས་ག་རེ་ཟེར་དགོས་རེད། ལ་ཀ་ཟེར་ན་བྱས། ན་ན་ཟེར་ན་བྱས། ས་ཟེར་ན་སྐྱེས་པའི་དོན་དག་རེད། དེ་ནས་ལ་ཀ་ཟེར་ན་དེ་རེད། ལེ་བོ་གི་དོན་དག་རེད། ཨ་ནི་ན་ན་ཟེར་ན་གདོང་པའི་གི་དོན་དག་རེད། དེ་སོགས་ཚིག་བདག་གི་དེ་ག་ལ། ཨ་ནི་ལེ་བོ་སྐྱེས་པའི་གདོང་མཛེས་ལྡན་ཆགས། དོན་དག་རྦད་དེ་ཁ་ཁ་རེད། བུ་མོ་མཛེས་མ་ཆོས་ཅན། ཨ་ནི་མཛེས་ལྡན་ས་ལ་ཀ་ན་ན་ཡིན་ཏེ། ལེ་བོ་སྐྱེས་པའི་གདོང་མཛེས་ལྡན་པ་ཡིན་པའི་ཕྱིར་ཆགས། དེ་ནས་ག་རེ་ཟེར་དགོས་རེད། སྐྱེད་ཚལ་གྱི་ཕྲེང་བ་ཆོས་ཅན། མཛེས་ལྡན་ས་ལ་ཀ་ན་ན་ཡིན་ཏེ་ཟེར་ན་ས་ལའི་ནགས་ཀྱི་ས་ལ་ཀ་ན་ན་ཟེར་ན་ས་ལའི་གི་ནགས་དང་གི་ནགས་དང་བཅས་པའི་མཛེས་པ་ལྡན་པ་ཡིན་པའི་ཕྱིར་གང་རེད། ཨ་ནི་ས་ལ་ཀ་ན་ན་ཟེར་ལབ་ན་ལེ་བོ་སྐྱེས་པའི་གདོང་མཛེས་ལྡན་པ་ཡིན་པའི་ཕྱིར། འོ་དེ་ཚིག་གི་བཅད་མཚམས་མི་འདྲ་བ་ལ་བརྟེན་ནས་རྦད་དེ་གོ་བ་མི་འདྲ་བ་ཁ་ཁ་ཆགས་འགྲོ་བ་ཡིན་ཙང་ནི་ཚིག་གི་བཅད་མཚམས་མི་འདྲ་བ་ལ་བརྟེན་ནས་དོན་གྱི་གོ་བ་ཨ་ནི་གཉིས་ལ་མཉམ་པ་ཉིད་དུ་འཇུག་པ་ཡིན་ཙང་ནི་མཉམ་ཉིད་ཀྱི་དཔེ། འོ་དེ་འདྲ་བྱེད་ས་རེད། ད་དེ་ལས་སླ་པོ་ཡོད་ལ་མ་རེད། ཡིན་ན་ད་ང་ཚོ་འདི་ཆུ་ཚོད་མ་ཆོད་པའི་སྔོན་ལ་མང་ཅིག་ཞུ་ཤོག་དེ་ནས་སང་ཉིན་གཅིག་བྱས་ན་ཡང་བསྐྱར་ཞུ། འོ་དེ་དེ་དང་མཐུན་པ་ཨ་ནི་རྩོམ་རིག་འཇུག་སྒོ་ནང་ལོགས་ལ། རབ་འབྱམས་སྨྲ་བ་བསྟན་འཛིན་སྙན་གྲགས་པ། རིགས་པའི་དབང་ཕྱུག་ཆོས་ཀྱི་གྲགས་པ་བཞིན། གང་ཞིག་ཆོས་མ་ཡིན་པའི་གནས་ལུགས་ཚུལ། ལེགས་པར་བརྟགས་ནས་ནང་དུ་འཛུད་པས་སོ། འོ་དེ་ག་རེ་རེད་ཟེར་ན་དཔེ་ཅན་རབ་འབྱམས་སྨྲ་བ་བྲག་དཀར་བློ་བཟང་དཔལ་ལྡན་བསྟན་འཛིན་སྙན་གྲགས་ཟེར། ངའི་ཕ་ཡུལ་གཅིག་པ་ཤེས་བྱ་རིག་གནས་ལྔ་ལ་མཁས་པ་ཡིན་ངེས་གསུང་འབུམ་པོ་ཏི་19་ཡོད་མཁན་ཅིག་ཡོད་རེད། དེ་དཔེ་ག་རེ་བཞག་རེད་ཟེར་ན་རིགས་པའི་དབང་ཕྱུག་ཆོས་ཀྱི་གྲགས་པ་བཞིན་ཟེར་ནས་ཆོས་ཀྱི་གྲགས་པ་ལ་བཞག་རེད། དེ་གཉིས་གང་གི་ཆ་ནས་འདྲ་གི་ཡོད་རེད་ཟེར་ན། གང་ཞིག་ཆོས་མ་ཡིན་པའི་གནས་ལུགས་ཚུལ། ལེགས་པར་བརྟགས་ནས་ནང་དུ་འཛུད་པས་སོ། འོ་ཡ་དེ་དཔེ་ཅན་ལ་བཤད་པ་བཞག་ནས་བཤད་འོང་དུས་ག་ལ་བྲག་དཀར་བློ་བཟང་དཔལ་ལྡན་བསྟན་འཛིན་སྙན་གྲགས་ཀྱི་ཕ་ཡུལ་ལ་ཨ་ནེ་རྒན་པ་མང་པོ་ཅིག་ཕྱག་བཏབ་པ་རེད། འོ་དེ་ཡིན་ཙང་ནས་གང་ཞིག་ཆོས་མ་ཟེར་ན་བཙུན་མ་རེད། ཨ་ནེ་ཡིན་མཁན་ཆོས་མ་རྣམ་དག་ཡིན་པའི་གི་གནས་ལུགས་ལ་ལེགས་པར་བརྟག་བྱས་ནས་ཁོ་རང་གི་ཕྱག་བཏབ་པའི་དགོན་པ་དེ་ནང་ལ་ཡར་བཙུགས་པ་རེད་ཟེར། གོ་བ་གཉིས་པ་དཔལ་ལྡན་ཆོས་ཀྱི་གྲགས་པ་བཤད་པའི་སྐབས་སུ་གང་ཞིག་ཆོས་ཡིན་པ་དང་ཆོས་མ་ཡིན་པའི་གི་གནས་ལུགས་ལ་རིགས་པས་ལེགས་པར་བརྟགས་ཤིང་དཔྱད་ཅིང་ཚར་བཅད་ཚུལ་འདུས་བྱས་ནས་ནང་པའི་གྲལ་ལ་ཡར་བཙུགས་པ་རེད། གོ་བ་དང་པོ་བཤད་ཡོང་དུས་ག་ལ་གང་ཞིག་ཆོས་མ་ཟེར་དུས་ག་ལ་བདག་སྒྲ་རེད། ཆོས་མ། ཕྱིས་བཟོ་ངེས་ཀྱི་རྩི་མ་རེད་འདུག་དང་མི་འདུག་བརྟག་བྱས་ནས་ཁོ་རང་གི་ཕྱག་བཏབ་པའི་དགོན་པ་དེ་ནང་ཡར་བཙུགས་པ་རེད། དཔལ་ཆོས་ཀྱི་གྲགས་པ་ལ་བཤད་པའི་སྐབས་སུ་ཆེད་དུ་ཆེད་མ་ཡིན་པ་ཟེར་ན་དགག་སྒྲ་རེད། ཆེད་དུ་ཆེད་མ་ཡིན་པ། ཆེད་མ་ཡིན་པའི་ཕྱི་རོལ་མུ་སྟེགས་པ་དེ་ཚོ་རིགས་པས་ཀྱི་ཚར་བཅད་ནས་ནང་པའི་གི་གྲལ་ལ་ཡར་བཙུགས་པ་རེད། འོ་གོ་བ་དེ་འདྲ་ཆགས་འགྲོ། འོ་ད་དགོངས་དག་དེ་གི་ཆུ་ཚོད་དེ་ཐུང་འགྲོ། དེ་ནས་ངས་ཀྱི་འདི་གི་བརྙན་གཞན་པའི་དེ་ནང་ལོགས་ལ་ཤོང་གི་ཡོད་མ་རེད། དེ་འདྲ་ཅིག་བཞག་དེ་ནས་ངས་ཀྱི་ཁ་སང་སྔས་མ་ཁྲིད་ལ་ཞོག་ཞོག་གི་སྒྲ་སྒང་ཅིག་དེ་ཕར་བཀོད་འདི་ཁྱོད་ཚོ་འདི་ཐོག་ནས་ཤེས་ཐུབ་དེ། དེ་ནས་མ་ཚར་ན་སང་ཉིན་ཡང་ཆ་དེ་ནས་མར་ཅིག་ཞུ། དེ་ནས་མཚམས་དེར་ཆ་བཞག་ལ་ཐུགས་རྗེ་ཆེ་གནང་།